མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། དབུས་དང་མཐའ་རྣམ་པར་འབྱེད་པའི་ཚིག་ལེའུར་བྱས་པ་དེ་ཉིད་ཞུ་བར་བྱེད་པ་ལ། དེ་ནས་ད་ཐོག་མཐའ་བར་གསུམ་གྱི་དགེ་བའི་རྒྱན་ཡོད་པའི་ནང་ནས་ཐོག་མར་དགེ་བ་ཀླད་དོན་གོང་དུ་ཞུས་ཟིན་ཏེ། གཉིས་པ་བར་དུ་དགེ་བ་གཞུང་གི་དོན་བཤད་པ་དེ་ལ། དེ་ནས་ཁ་སང་གོང་དུ་བསྡུས་དོན་ལུས་རྣམ་པར་བཞག་པའི་སྐབས་ལ། མཚན་ཉིད་འགྲེལ་པ་དེ་ཁོ་ན་སྙིང་པོ་དག་ནི་བསྒོམ་པ་དང་དེའི་གནས་དང་འབྲས་བུ་ཐོབ་ཐེག་པ་བླ་ན་མེད་པའོ་ཟེར་ནས་ད་དེ་འདྲའི་གསུངས་ཡོང་དུས་ཙང་ནས། ད་དེའི་ནང་ནས་དེ་ནས་དང་པོ། མཚན་ཉིད་དང་འགྲེལ་པ་དང་དེ་ཁོ་ན་ཉིད་དང་། དེ་ནས་གཉེན་པོ་བསྒོམ་པ་ཟེར་ཡ་ད་དེའི་བཞི་པོ་ཡན་ཆད་གོང་དུ་ཞུས་ཟིན་པ་ཡིན་པ་རེད། ད་དེ་རིང་འདི་ནས་མར་དེ་ཡི་གནས་དང་ཟེར་ཡ་དེ་རེད། ད་བསྒོམ་པ་དེ་ཡི་གནས་སྐབས། ད་བསྒོམ་པ་དེ་ཡི་གནས་སྐབས་བཤད་པ་དེ་ལ་ཡང་། ད་གཙོ་བོ་ལམ་གྱི་གནས་སྐབས་ཟེར་གྱི་རེད་བ། ལམ་གྱི་གནས་སྐབས་བཤད་པ་དེ་ལ་བཞི་པ། དེ་ནས་གནས་སྐབས་དགུ་རུ་བཞག་པ་གཅིག་དང་། གནས་སྐབས་གསུམ་དུ་བཞག་པ། ད་དེ་ནས་རྣམ་པ་གསུམ་ཡོད། གཉིས་ཡོད་པ་རེད། ད་དེ་ནང་ནས་དང་པོ་གནས་སྐབས་དགུ་རུ་བཞག་པ་ཟེར་ཡ་དེ་རེད། དེ་ལ་ཡང་དེ་ནས་གནས་སྐབས་དགུ་རུ་བཞག་པ་དངོས་དང་དེའི་རྣམ་གཞག་བསྟན་པ་ཟེར་ན་ད་རྣམ་པ་གཉིས་འདྲ་བོ་ཅིག་ཡོང་གི་འདུག་ད་དེ་ནང་ནས་དང་པོ་གནས་སྐབས་དགུ་རུ་རྣམ་པར་བཞག་པ་ཟེར་ཡ་ད་དེ་གསུང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་ང་ཚོ་ནམ་རྒྱུན་ལམ་གྱི་གནས་སྐབས་དེ་ལ། དེ་ནས་ད་ཡོངས་གྲགས་འདྲ་བོ་ཞིག་བྱས་ཡོང་དུས་ཙང་ནས་ཚོགས་ལམ་གྱི་གནས་སྐབས། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་པའི་ལམ་གྱི་གནས་སྐབས་ཟེར་ཡ་ཅིག་ད་ཡོངས་གྲགས་འདྲ་བོ་ཅིག་རེད་བ། དེ་ནས་ལྷག་པར་དུ་ད་ལྟ་རྒྱུད་བླ་མ་གཟིགས་ཚར་མཁན་འདྲ་ཅིག་ཡིན་ན་དེ་ནས་གནས་སྐབས་རྣམ་པ་གསུམ་ཟེར་ཡ་དེ་རྒྱུད་བླ་མའི་ནང་ལ་ཡང་ཡོང་གི་ཡོད་རེད་བ། མ་དག་མ་དག་དག་པ་དང་། ཤིན་ཏུ་རྣམ་དག་གོ་རིམ་བཞིན། སེམས་ཅན་བྱང་ཆུབ་སེམས་དཔའ་དང་། དེ་བཞིན་གཤེགས་པ་ཞེས་བརྗོད་དོ་ཟེར་ནས། འོ་ད་དེ་འདྲ་བྱས་ནས། དེ་ནས་གནས་སྐབས་རྣམ་པ་གསུམ་དེ་འདྲ་ཅིག་བསྟན་ཡོང་གི་ཡོད་རེད། ད་ད་ལྟ་འདི་ནས་དེ་ནས་གནས་སྐབས་དགུ་ཡི་རྣམ་གཞག་ཅིག་གསུངས་ཡོང་གི་ཡོད་རེད། ད་འདི་ཕལ་ཆེར་གཞུང་འདིའི་ནང་ནས་དེ་ནས་གཙོ་བོ་བྱས་ནས་གསུངས་ཡོད་པ་ལྟ་བུ་དེ་འདྲ་ཅིག་རེད། ད་དེ་ལ་གཉེན་པོ་བསྒོམ་པ་དེ་ཡི་གནས་གང་ཞེ་ན་ཟེར་ཡ་ད་དེ་གསུངས་རེད། ད་གཉེན་པོ་བསྒོམ་པ་དེ་གི་གནས་ག་འདྲ་འདྲ་ཅིག་རེད་གསུངས་ཡོང་བའི་ཚེ་ན། དེ་ནས་རེད་པས། མ་རེད། ཨ་ལས་སྒང་ནས་རེད་བ། འོ་ཡ། ད་དང་པོ་འོ་རེད། དེ་ཡིན་དུས་ཙང་ནས་ད་ལྟ་ང་ཚོ་འོ་དེ་ནི་ད་ལྟ་འདི་གཉེན་པོ་བསྒོམ་པའི་གནས་ལ་ཐུག་ཡོད་མ་རེད་བ། ད་ལྟ་གཉེན་པོ་བསྒོམ་པའི་གི་དེ་ནི་ལམ་བཤད་པའི་སྐབས་རེད། ད་དེ་ལ་དེ་ནི་བསྒོམ་པ་དེ་ལ་དབྱེ་བ་གསུམ་དུ་བསྟན་པའི་སྐབས་དེ་འདྲ་ཅིག་རེད། ད་བསྒོམ་པ་དེ་ལ་དབྱེ་བ་གསུམ་དུ་བསྟན་པ་དེ་ལ། དེ་ནས་གསུམ་དུ་བསྟན་པ་དངོས་གཅིག་དང་བྱང་ཆུབ་སེམས་དཔའི་གི་དེ་ནས་ལམ་དེ། དེ་ནས་ཐེག་པ་འོག་མའི་གི་ལམ་ལ་སོགས་པ་དག་ལ་ད་ཁྱད་པར་དུ་འཕགས་ཚུལ་བཤད་པ་ད་དེ་ནས་རྣམ་པ་གཉིས་ཡོང་གི་ཡོད་རེད། ད་དེའི་ནང་ནས་དེ་ནས་དང་པོ་དེ་རེད་དེ་བ། འོ་དེ་རེད། གཉེན་པོ་བསྒོམ་པ་དེ། མདོར་བསྡུ་ན་རྣམ་པ་གསུམ་དུ་རིག་པར་བྱ་སྟེ་གསུངས། ད་ཁ་སང་གོང་དུ། དེ་ནས་གཉེན་པོ་ཚོགས་ལམ་ནས་བཟུང་སྟེ། དེ་ནས་མཐར་ཕྱིན་པའི་གི་ལམ་གྱི་བར་གྱི་སྒོམ་པ་དེ་ཚོ་དེ་ཚོ་མདོར་བསྡུས་བཞག་པ་ཡིན་ན། དེ་ནས་རྣམ་པ་གསུམ་གྱི་བདག་ཉིད་ཡིན་པ་ད་རིག་པར་བྱ་དགོས་རེད་ཟེར་ཡ་དེ་གསུངས་པ་རེད། དེ་ཡིན་དུས་ཙང་ནས་འདིའི་གཞུང་འདི་ཚོ་ལ་ལྟ་བ་ཡིན་ན་ཁ་ཤས་ཀྱིས་དེ་ནས་མཐར་ཐུག་སངས་རྒྱས་ཀྱི་ས་ལ། དེ་ནི་ཉམས་ལེན་ཡོད་མ་རེད་ཟེར་ཡ་ཅིག་བཤད་ཡོང་གི་ཡོད་རེད་བ། ནམ་རྒྱུན་ཕར་ཕྱིན་གྱི་སྐབས་དུ་བ་ལ་སངས་རྒྱས་ས་ལ། དེ་ནི་ཕར་ཕྱིན་སྐབས་འདྲ་བྱས་ནས་དཔེར་ན་རྣམ་རྫོགས་སྦྱོར་བ་དེ་ཚོ་མ་དེ་ས་མཚམས་དེ་སྦྱོར་ལམ་གྲོལ་བྱས། ཡང་དེ་ས་མཚམས་དེ་ས་བཅུ་རྒྱུན་མཐའ་བར་དུ་བཤད་པ་དེ་འདྲ་ཅིག་ཡོང་གི་ཡོད་རེད་བ། ད་དེ་ཡིན་དུས་ཙང་ནས་སྤྱིར་བཏང་ཅིག་ག་རེ་ཟེར་དགོས་རེད། འབྲས་བུ་གོང་མ་ཐོབ་པར་བྱ་བའི་ཆེད་དུ་ལམ་བསྒོམ་པ་འདྲ་ཅིག་ནི་སློབ་ལམ་གྱི་གནས་སྐབས་སུ་མ་གཏོགས་མེད་ཡོང་གི་ཡོད་རེད། ཡིན་ན་ཡང་སངས་རྒྱས་ཀྱི་ས་ལ་ཉམས་ལེན་ཕུན་སུམ་ཚོགས་སོང་བའི་གི་ཆ་ནས་སངས་རྒྱས་ས་ལ་ཉམས་ལེན་ཡོད་ཟེར་བཤད་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་དགོངས་གཅིག་ནང་ལ་ཡང་མཐར་ཐུག་སངས་རྒྱས་ས་ལ་ཡང་ཐུག་ཅི་ཡོད་གསུངས་བྱས་པ་རེད་བ། འོ་དེ་ཡིན་དུས་ཐེག་ཆེན་གྱི་དེ་ནི་བྱང་ཆུབ་ཀྱི་སེམས་དང་། དེ་བཞིན་དུ་སྟོང་ཉིད་ཀྱི་ལྟ་བ་དང་། མདོར་ན་ཅིག་ལམ་གྱི་སྒོམ་པ་གང་ཡིན་པ་དེ་ཚོ་ཡང་དེ་ནས་མཐར་ཕྱིན་སོང་བའི་གི་ཆ་ནས་དེ་ནི་སྒོམ་པ་ཡོད་པ་དེ་འདྲ་ཅིག་བསྟན་ཡོང་གི་རེད། དེ་ཡིན་དུས་ཙང་ནས་འདི་ནང་ན་ཡང་དེ་ནི་སྒོམ་པ་ཡོད་པ་བསྟན་ཡོང་གི་ཡོད་རེད། དེ་བྱས་ན་དེ་ནི་རྣམ་པ་གསུམ་དུ་རིག་པར་བྱ་སྟེ་གསུངས་རེད། ད་དེ་ག་རེ་ཟེར་ན། རྗེས་སུ་མཐུན་ལ་ཕྱིན་ཅི་ལོག། རྗེས་སུ་འབྲེལ་བཅས་ལྡོག་པ་དང་། ཕྱིན་ཅི་མ་ལོག་ཕྱིན་ཅི་ལོག། རྗེས་སུ་འབྲེལ་མེད་བསྒོམ་པའོ་ཟེར་ཡ་ད་དེ་བསྟན་རེད། དེ་གསུངས་དུས་ཙང་ནས། དེ་ནས་ད་སྒོམ་པ་དེ་ལ་ཡང་ད་བརྩོན་འགྲུས་རྩོམ་ཡ་དང་། སྒོམ་པ་དེ་གི་ཐོག་ལ་ཚུར་དང་པོ་ཐོས། བར་དུ་བསམ། ཐ་མ་སྒོམ། དེ་འདྲ་ཞིག་བྱེད་དགོས་དུས་ཙང་ནས་དེ་ལ་ཡང་དེ་ནས་བྱེ་བྲག་གི་ད་རྣམ་པ་གསུམ་ཡོད་པ་ཡིན་པ་རེད་ཞེས་པ་རེད། གསུམ་དུ་རིག་པར་བྱ་སྟེ། ད་དེ་ནང་ནས་དང་པོ་ག་རེ་ཟེར་ན། ཕྱིན་ཅི་མ་ལོག་པའི་རྗེས་སུ་མཐུན་ལ་ཕྱིན་ཅི་ལོག་པ་ཚོགས་སྦྱོར་བའི་སྒོམ་པ་དང་གསུངས་རེད། དེ་བྱེད་དུས་ཙང་ནས་ང་ཚོ་ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་ཀྱི་ལམ་སྒོམ་པ་དེ། དེ་ནས་རྗེས་སུ་མཐུན་བསྡད་པ་གཅིག་ལ། རྗེས་སུ་མཐུན་པ་ཟེར་དུས་ཙང་ནས་དེ་ནས་ཐར་ལམ་རྣམ་དག་དང་རྗེས་སུ་མཐུན་བསྡད་པ་གཅིག་ལ། ཡིན་ན་ཡང་དེ་ནི་འཛིན་སྟངས་ཀྱི་ཆ་ནས་ཕྱིན་ཅི་ལོག་པའི་སྒོམ་ཅིག་ཆགས་ཡོང་གི་ཡོད་རེད་ཟེར་ཡ་དེ་གསུངས་པ་རེད། དེ་གསུངས་དུས་ཙང་ནས་འདི་ག་རེ་གསུང་གི་ཡོད་རེད་ཟེར་ན། དཔེར་ན། ད་ནི་ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་དེ་ལ་མོས་པས་སྤྱོད་པའི་ས་ཟེར་གྱི་ཡོད་རེད། མོས་སྤྱོད་ཀྱི་ས་ཟེར་བ་རེད། དེ་བྱེད་དུས་ཙང་ནས་དེ་ནི་ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་ཀྱི་བྱང་ཆུབ་སེམས་དཔའི་གི་ལམ་སྒོམ་པ་གང་འདྲ་འདྲ་ཅིག་ཡིན་ན་ཡང་། དེ་འདྲའི་གི་སྒོམ་དེ་ཁ་སང་སྔོན་མ་ཕར་ཕྱིན་གྱི་གནས་སྐབས་སུ་ག་རེ་གསུངས། མོས་པའི་སྒོ་ནས་སྒོམ་པ། སྨོན་ལམ་གྱི་སྟོབས་ཀྱི་སྒོ་ནས་སྒོམ་པ། ངེས་པའི་སྟོབས་ཀྱི་སྒོ་ནས་སྒོམ་པ་ཟེར་ནས་དེ་འདྲའི་གི་སྒོམ་ཚུལ་འདྲ་མི་འདྲ་མང་པོ་ཅིག་གསུངས་པ་རེད་བ། དེ་བྱེད་དུས་ཙང་ནས་ད་ལྟ་ཚོགས་ལམ་དང་སྦྱོར་ལམ་གཉིས་ཀྱི་སྒོམ་དེ་ཚོ་མང་ཆེ་བ་དེ་ཡང་ན་སྨོན་ལམ་བརྒྱབ་པའི་ཐོག་ནས་སྒོམ་ཡོང་གི་ཡོད་རེད། ཡང་ན་མོས་པ་ཡིད་བྱེད་ཀྱི་ཚུལ་གྱི་སྒོ་ནས་སྒོམ་ཡོང་གི་ཡོད་རེད་མ་གཏོགས་པས་ཡ་གི་དེ་ནས་ད་ལྟ་འདི་བདེན་བཞི་གི་གནས་ལུགས་ལ་སོགས་པ་དང་། དེ་ནས་དེ་ལྟ་བུ་སྟོང་ཉིད་ཀྱི་ལྟ་བ་ལ་སོགས་པ་དེ་ཚོ་གི་དོན་དེ་མངོན་སུམ་དུ་མཐོང་བའི་ཚུལ་གྱི་སྒོ་ནས་སྒོམ་པ་དེ་འདྲ་ཅིག་མ་རེད། རྟོགས་པ་གོམས་པར་བྱེད་པ་སྒོམ་ཟེར་ཡ་དེ་ཕལ་ཆེར་ཆགས་ཐུབ་ཡ་དཀའ་ལས་ཁག་པོ་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ཚོགས་སྦྱོར་གྱི་སྒོམ་གང་ཡིན་པ་དེ་ནས་གཙོ་བོ་དེ་ནས་དེ་དང་དེ་ད་ཕྱིན་ཅི་མ་ལོག་པའི་རྗེས་སུ་མཐུན་ལ་གསུངས་པ། ཕྱིན་ཅི་མ་ལོག་པ་དང་རྗེས་སུ་མཐུན་པ་རེད། ག་ཟེར་ན་དམིགས་རྣམ་དེ་འཕགས་པའི་གི་དེ་ནས་དེ་དང་དེ་ད་ལམ་དང་རྗེས་སུ་མཐུན་ཡོང་གི་ཡོད་རེད། ཡིན་ན་ཡང་འཛིན་སྟངས་ཀྱི་ཆ་ནས་དེ་ནས་ཕྱིན་ཅི་ལོག་པ་ཆགས་ཡོང་གི་ཡོད། གང་ཡིན་ཟེར་ན། རྟོག་པའི་ཡུལ་དུ་ཚུར་བསྒོམ་བྱའི་དོན་དེ་བཀོད་ནས། དེ་ནས་དེ་ཉིད་ལ་ཡང་ནས་ཡང་དུ་གོམས་འདྲིས་བསྟེན་པ་དེ་བྱེད་པ་དེ་རེད་བ། དེ་ཡིན་དུས་ང་ཚོ་ནམ་རྒྱུན་རྗེས་དཔག་ཚད་མ་དང་དེ་ཚོ་བྲལ་ཏེ་བློ་རྟོག་པ་ཡིན་གསུངས་དུས་ཙང་ནས་རྟོག་པ་ངོ་བོ་ཉིད་ཀྱིས་འཁྲུལ་སོང་བ་རེད། དེ་ཡིན་དུས་འཁྲུལ་གཞི་ཡིན་པའི་འགྲེལ་བཤད་ཅིག་རྒྱག་གི་ཡོད་བ། དེ་ནང་བཞིན་རེད། ད་ལྟ་སྦྱོར་ལམ་དང་ཚོགས་ལམ་གྱི་སྐབས་ཀྱི་དེ་ནས་ལམ་དེ་ཚོ་ལ་སྤྱིར་བཏང་དེ་ནས་རྣལ་འབྱོར་མངོན་སུམ་ཡིན་པའི་ཆ་དེ་འདྲའི་བཤད་ཆོག་གི་རེད། རྣལ་འབྱོར་མངོན་སུམ་ཡིན་པའི་ཆ་དེ་འདྲ་ཅིག་ཡོད་ཆོག་གི་རེད། རྒྱུ་མཚན་ག་ཟེར་ན་དམན་ལམ་དགྲ་བཅོམ་གྱི་དེ་ནས་རྟོགས་པ་སྔོན་དུ་སོང་བའི་གི་སྒོ་ནས་དེ་ནས་ཐེག་ཆེན་བྱང་སེམས་ཀྱི་ཚོགས་ལམ་དང་སྦྱོར་ལམ་ལ་གནས་ཡོང་མཁན་འདྲ་བ་ཅིག་ཡིན་ན། དེ་འདྲའི་གི་གང་ཟག་དེ་གིས་གང་ཟག་གི་བདག་མེད་ཀྱི་དོན་སྒོམ་ཡོང་བའི་ཚེ་ན། དེ་ནས་མངོན་སུམ་དུ་རྟོགས་པའི་དོན་དེ་འདྲ་ལ་རྣལ་འབྱོར་མངོན་སུམ་ཚུལ་གྱི་སྒོ་ནས་འཇུག་པ་ཡོད་ཆོག་གི་རེད། ཡིན་ན་ཡང་ཐེག་ཆེན་ཐུན་མོང་མ་ཡིན་པའི་གི་ལམ་རིམ་དེ་ཚོ་སྒོམ་ཡོང་དུས་ཙང་ནས་དེའི་སྔོན་ལ་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་མངོན་རྟོགས་དེ་འདྲ་ཞིག་རྒྱུད་ལ་སྐྱེས་མེད་པ་ཡིན་དུས་ཙང་ནས། དེ་ནས་མོས་སྒོམ་བྱེད་ཡ་དང་རྟོག་སྒོམ་བྱེད་ཡ་དེ་རེད་འདོད་ཡོད་རེད། དོན་སྤྱི་གི་རྣམ་པ་ཚུར་བློ་ངོ་ལ་ཤར་ནས་སྒོམ་དགོས་རེད་མ་གཏོགས་པའི་མངོན་སུམ་དུ་རྟོགས་པ་ཟེར་ཡ་དེ་འདྲའི་གི་རྣམ་གཞག་ཅིག་ཏོག་ཙམ་བཞག་ཐུབ་ཡ་དཀའ་ལས་ཁག་པོ་རེད། ད་ཡིན་ན་ཡང་མཐའ་གཅིག་ཏུ་མངོན་སུམ་དུ་རྟོགས་པ་ཡོད་རེད་ཟེར་ན། ང་རང་ཚོ་བཀའ་བརྒྱུད་ཀྱི་ལུང་འདྲ་ཅིག་ཡིན་ན་མངོན་སུམ་དུ་རྟོགས་པ་ཡོད་མ་རེད་ཟེར་ན་དགག་པ་རྒྱབ་ཐུབ་མ་རེད། དེ་ཡིན་དུས་དགོངས་གཅིག་གི་གནས་སྐབས་སུ་འདི་གསུངས་རེད་བ། ག་རེ་ཟེར། བྱིན་མཐུས་ཀུན་གཞི་དུས་གཞན་དུ་ཡང་མཐོང་ཟེར་ནས་གསུངས་རེད་བ། བླ་མའི་གི་བྱིན་རླབས་དང་སློབ་མའི་གི་མོས་གུས་ཀྱི་སྟོབས་ལ་བརྟེན་ནས། དེ་ནས་ནམ་རྒྱུན་ང་ཚོ་ད་ཅིག་ཀུན་གཞི་བདེ་བར་གཤེགས་པའི་སྙིང་པོ་མངོན་སུམ་དུ་མཐོང་བ་ཟེར་ཡ་ཅིག་ད་མཐོང་ལམ་ཡན་ཆད་ལ་སྦྱར་ཡོང་གི་རེད་དེ། དེ་ཙམ་ཡིན་པའི་ངེས་པ་ཡོད་མ་རེད། ཡང་དུས་ཚོད་གཞན་གྱི་སྐབས་དེ་འདྲ་ལ་ཡང་དེ་ནས་ཆོས་ཉིད་མངོན་སུམ་དུ་མཐོང་བ་ཟེར་ན་འདྲ། སེམས་ཀྱི་གནས་ལུགས་མངོན་སུམ་དུ་མཐོང་བ་དེ་འདྲ་ཡོད་ཆོག་གི་རེད་གསུང་གི། ད་དེ་ཁོ་ཐུན་མོང་མ་ཡིན་པའི་ཕྱག་ཆེན་གྱི་གསེང་ལམ་ལ་བརྟེན་ནས་འགྲོ་མཁན་ཅིག་གི་དབང་དུ་བྱས་ནས་བཤད་དགོས་རེད། ཡིན་ན་ཐེག་པ་ཐུན་མོང་གི་ལམ་གྱི་རིམ་པའི་དབང་དུ་བྱས་ཡོང་དུས་ཙང་ནས་དེ་ནས་ཚོགས་སྦྱོར་གྱི་གནས་སྐབས་སུ་ད་ལྟ་འདི་ཐང་ཅིག་ཞུས་པ་ནང་བཞིན་བྱས་ནས། རྨི་ལམ་སྔོན་སོང་འདྲ་ཅིག་ཡིན་ན་རྣལ་འབྱོར་མངོན་སུམ་ཡིན་པའི་གི་ཆ་གི་སྦྱོར་ལམ་དེ་འདྲ་ཡོད་ཆོག་གི་རེད་དེ། ཡིན་ན་ཡང་དེ་ནི་ལམ་རིམ་གྱིས་པའི་དབང་དུ་བྱས་ནས་འགྲོ་ཡོང་མཁན་འདྲ་བོ་ཅིག་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་ལམ་རྐྱང་པ་ལ་བརྟེན་ནས་ཡང་འགྲོ་ཡོང་མཁན་འདྲ་ཅིག་ཡིན་ན། ཚོགས་སྦྱོར་གྱི་གནས་སྐབས་སུ་ཐེག་ཆེན་གྱི་དེ་ནི་རྟོགས་རིགས་དེ་འདྲའི་སྒོམ་ཡོང་བའི་ཚེ་ན་ཁོ་མོས་སྒོམ་བྱེད་དགོས་རེད་མ་གཏོགས་མངོན་སུམ་དུ་རྟོགས་པའི་སྒོ་ནས་སྒོམ་པ་དེ་འདྲ་ཡོད་མ་རེད་བ། འོ་དེ་ཡིན་དུས་དེ་ཚོ་ཆ་ལ་དེ་ནི་ང་ཚོ་ཕར་ཕྱིན་གྱི་གཞུང་དེ་ཚོ་དང་དེ་ཚོ་ཕར་ཚུར་དེ་ནི་བསམ་བློ་བཏང་ནས་ཏོག་ཙམ་དེ་ནི་ཞིབ་འཇུག་འདྲ་བོ་བྱས་ནས་ཕར་ཅིག་ཞིབ་ཕྲ་འདྲ་བོ་བཤད་རྒྱུ་ཡོད་ས་རེད་བསམ་བསམ་རེད། ད་དེ་བྱས་ཡིན་དུས་ཙང་ན་ད་ལྟ་འདི་ཐེག་ཆེན་ཐུན་མོང་མ་ཡིན་པའི་ལམ་གྱི་དབང་དུ་བྱས་ཡིན་དུས་ཙང་ན་ཁོ་ཕྱིན་ཅི་ལོག་པ་རེད་ཞེས་པ་དེ་རེད། ཕྱིན་ཅི་ལོག་པ་ཚོགས་སྦྱོར་བའི་སྒོམ་དང་། ད་འདི་ཕྱིན་ཅི་ལོག་པ་དེ་དགོས་ཀྱི་ཡོད་རེད། ཚོགས་སྦྱོར་གནས་སྐབས་སུ་མོས་སྒོམ་བྱས་ནས་འགྲོ་དགོས་ཀྱི་རེད། གང་ཡིན་ཟེར་ན་ང་ཚོ་འདི་དགོངས་གཅིག་གནས་སྐབས་སུ་སེམས་བྱུང་ལས་ཀྱང་སེམས་ནི་འབྱུང་བ་ཡོད་གསུངས་ཡོད་རེད་བ། དེ་ཡིན་དུས་ད་ལྟ་འདི་ཕྱིན་ཅི་ལོག་པ་ཟེར་ཡ་འདི་སེམས་བྱུང་རེད། རྟོག་པ་རེད། དེ་ནས་བདག་མེད་ཀྱི་དོན་སྤྱི་ཡིད་ལ་བྱེད་ཡ་འདྲ་བོ། དེ་ནང་བཞིན་དུ་དེ་ནས་ད་ལྟ་འདི་གསལ་སྟོང་ཟུང་འཇུག་དངོས་སུ་རྟོགས་པ་ཡོད་མ་རེད། དེ་ཡིན་ན་གསལ་སྟོང་ཟུང་འཇུག་ལ་མོས་སྒོམ་བྱས་ནས་འགྲོ་ཡོང་ཡ་འདྲ་བོ། དེ་བཞིན་དུ་སྐབས་འགའ་རེ་ལ་དེ་ནས་ཐབས་ཀྱི་ཆ་ལ་ཉམས་ལེན་བྱེད། སྐབས་འགའ་རེ་ལ་དེ་ནས་ཡེ་ཤེས་ཀྱི་ཆ་ལ་ཉམས་ལེན་བྱེད། ད་དེ་འདྲ་བྱས་ནས་མོས་སྒོམ་བྱས་ནས་རེས་འཇོག་ཚུལ་གྱི་སྒོ་ནས་ཡང་འགྲོ་ཡོང་གི་ཡོད་རེད་བ། དེ་ཡིན་དུས་སེམས་བྱུང་རེད་ད་བ། དེ་ལ་བརྟེན་ནས་དེ་ནས་ཆོས་ཉིད་བདེན་པ་མངོན་སུམ་མཐོང་ཡོང་དུས་ཙང་ནས་སེམས་བྱུང་ལས་ཀྱང་སེམས་ནི་འབྱུང་བ་ཡོད་ཟེར་ནས། འོ་དེ་འདྲ་བྱས་ནས་ཡང་སྦྱར་ཆོག་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་ཕྱིན་ཅི་ལོག་པ་ཚོགས་སྦྱོར་བའི་སྒོམ་པ་དང་། དེ་ནས་དེའི་འོག་ཏུ་ཕྱིན་ཅི་ལོག་གི་སྒོམ་སྤང་རྗེས་སུ་འབྲེལ་བ་དང་བཅས་ཤིང་། ངོ་བོ་ཕྱིན་ཅི་ལོག་ལས་ལྡོག་པ་འཕགས་པ་སློབ་པའི་གི་སྒོམ་པ་དང་གསུངས་པ། ད་དེ་མཐོང་སྒོམ་གཉིས་པོ་དེ་རེད། མཐོང་ལམ་དང་སྒོམ་ལམ་རྣམ་པ་གཉིས་པོ་དེ། མཐོང་ལམ་དང་སྒོམ་ལམ་རྣམ་པ་གཉིས་པོ་འདྲ་ཅིག་ཡིན་ན། དེ་ནས་གཙོ་བོ་ག་རེ་ཟེར་ན། ད་ལྟ་འདི་ད། སོ་སོའི་སྐྱེ་བོ་གིས་ཆོས་ཉིད་མངོན་སུམ་དུ་མཐོང་བ། དེ་འདྲ་ཅིག་སོ་སོ་སྐྱེ་བོ་ལ་མེད་ཡོང་གི་ཡོད་རེད། ཐམས་ཅད་གོང་དུ་ཕྱིན་ཅི་ལོག་པ་རེད་གསུངས་རེད་བ། དེ་ཁོ་ན་ཉིད་ཡུལ་དུ་མ་གྱུར་སྔོན་དུ་ཕྱིན་ཅི་ལོག་པ་རེད་གསུངས་པ་རེད། དེ་ཡིན་དུས་དེ་འདྲ་བོ་ཕྱིན་ཅི་ལོག་པ་ལས་ལྡོག་ཏུ་ཡོད་རེད། ཕྱིན་ཅི་ལོག་གི་སྒོམ་སྤང་གི་རྗེས་སུ་འབྲེལ་བ་དང་བཅས་ཤིང་ངོ་བོ་ཕྱིན་ཅི་ལོག་ལ་ལྡོག་པ་ཟེར་དེ་རེད། ཁོ་རང་གི་ངོ་བོ་འདྲ་བྱས་ན་རྣལ་འབྱོར་མངོན་སུམ་དེ་དང་མཐོང་ལམ་ལ་ཡང་འགོ་བཙུགས་སོང་དུས་ཙང་ནས་ངོ་བོ་བྱས་ན་ཕྱིན་ཅི་ལོག་ལ་ལྡོག་པ་རེད་དུ་ཡོད་རེད། འོན་ཀྱང་དེ་འདྲའི་གི་ལམ་གྱི་ཉམས་ལེན་དེ་ད་མཐོང་སྤང་སྤང་བ་ལྟ་བུ་ཅིག་རེད་དུ་ཡོད་རེད་དེ། མཐོང་ལམ་ཐོབ་ཡོང་དུས་ཙང་ནས་མཐོང་སྤང་སྤང་བ་ལྟ་བུ་ཅིག་རེད་དུ་ཡོད་རེད་དེ། ཡིན་ན་ད་དུང་རྒྱུན་མཐའ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་རྒྱུད་ལ་མ་སྐྱེས་ཀྱི་བར་དུ་སྒོམ་སྤང་གི་ཉོན་མོངས་པ་དང་འབྲེལ་བསྡད་པ་ཡིན་དུས་ཙང་ནས་རྒྱུད་དེ་ལ་འོ་དེའི་རྒྱུ་མཚན་གྱི་སྒོ་ནས་དེ་ནི་དེ་དང་དེ་རྗེས་སུ་འབྲེལ་བ་དང་བཅས་པ་ཟེར་ཡ་ད་དེ་འདྲ་གསུངས་པ་ཡིན་པ་རེད། དེ་ཡིན་དུས་སྒོམ་སྤང་རྗེས་སུ་འབྲེལ་བ་དང་བཅས་ཤིང་ངོ་བོ་ཕྱིན་ཅི་ལོག་ལ་ལྡོག་པ་འཕགས་པ་སློབ་པའི་སྒོམ་པ་དང་མཐོང་སྒོམ་གཉིས་ཀྱི་དེ་ནི་དེ་དང་དེའི་སྒོམ་པ་དེ་དེ་འདྲ་ཅིག་རེད་ཞེས་པ་དེ་རེད། འོ་ཡ། དེ་ནས་ད་ལྟ་འདི་ད་སངས་རྒྱས་ཀྱི་ས་ལ་རེད། སངས་རྒྱས་ཀྱི་ས་འདྲ་བོ་ཅིག་ཡིན་ན། ངོ་བོ་ཕྱིན་ཅི་མ་ལོག་ཅིང་། ཕྱིན་ཅི་ལོག་པ་དང་རྗེས་སུ་འབྲེལ་བ་མེད་པ་མི་སློབ་པའི་སྒོམ་པའོ་གསུངས། དེ་གསུངས་དུས་ཙང་ནས་ད་ལྟ་འདི་ད་སངས་རྒྱས་ཀྱི་ས་ཡི་སྐབས་འདྲ་ཅིག་ཡིན་ན་ནི་ངོ་བོ་གི་དབང་དུ་བྱས་པ་ཡིན་ན་ཡང་ཕྱིན་ཅི་མ་ལོག་པ་རེད། ད་ངོ་བོ་དབང་དུ་བྱས་པ་ཕྱིན་ཅི་མ་ལོག་པ་ཡིན་པ་དང་མཐོང་ལམ་ཡན་ཆད་ཚང་མ་གཅིག་པ་རེད་བ། དེ་བྱེད་དུས་ཙང་ནས་ཁ་སང་སྔོན་མ་ཡང་ཞུས་ཡིན་པ། ཆོས་དབྱིངས་ལ་དེ་ནས་གཉིས་སྣང་ནུབ་པ་ཙམ་གྱི་ལ་དེ་ནས་སངས་རྒྱས་དང་སློབ་པ་འཕགས་པའི་གི་མཉམ་གཞག་གཉིས་ལ་ཁྱད་པར་མེད་ཟེར་བཤད་པ་ནང་བཞིན་རེད། དེ་འདུག་ངོ་བོ་ཕྱིན་ཅི་མ་ལོག་ཅིང་། དེ་ནས་ད་ལྟ་འདི་ད་སྒོམ་ལམ་ལ་སོགས་པ་འདྲ་བྱས་ན་ཕྱིན་ཅི་ལོག་པ་དང་རྗེས་སུ་འབྲེལ་བ་ཡི་རེད་དུ་ཡོད་རེད་དེ། ད་ལྟ་མི་སློབ་པའི་སྐབས་འདྲ་བྱས་ན་ཕྱིན་ཅི་ལོག་པ་དང་རྗེས་སུ་འབྲེལ་བའི་སྒོམ་སྤང་ཡོངས་སུ་རྫོགས་པ་དག་བྲལ་ཟིན་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་རྗེས་སུ་འབྲེལ་བ་མེད་པ་མི་སློབ་པའི་སྒོམ་པ་ཟེར་ནས། འོ་ད་དེ་འདྲ་བྱས་ནས་དེ་ནས་རྣམ་པ་གསུམ་དེ་འདྲ་ཞིག་ཡོད་རེད་ཟེར་ཡ། ད་དེ་དེ་ནས་ད་ལྟ་འདི་ད་གཉེན་པོ་སྒོམ་པ་དེ་ཚུར་མདོར་བསྡུ་ཡོང་དུས་ཙང་ནས་སྒོམ་ཚུལ་འདྲ་བོ་དེ་ལ་ད་དེ་ནས་རྣམ་པ་གསུམ་ཡོད་རེད་ཟེར་ཡ། ད་དེ་གསུངས་རེད། སྒོམ་པའོ་གསུངས། ད་འདི་ནས་མ་དེ་ནས་ད་ལྟ་འདི་གཉིས་པ། ཐེག་པ་ཆེན་པོའི་གི་ལམ་སྒོམ་ཚུལ་གང་ཡིན་པ་དེ་ཉན་རང་གི་ལམ་སྒོམ་ཚུལ་ལ་སོགས་པ་དག་ལ་ཁྱད་པར་དུ་འཕགས་ཚུལ་བཤད་ཡོང་གི་ཡོད་རེད། དེ་རེད། དེ་ལ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། མིག་དང་ཡིད་ལ་བྱེད་པ་དང་། ཐོབ་པས་དེ་ནི་ཁྱད་པར་འཕགས་གསུངས་རེད། ད་དེ་གསུངས་ཡོང་དུས་ཙང་ནས་ཉན་ཐོས་དང་རང་སངས་རྒྱས་རྣམས་ནི་རང་གི་རྒྱུད་དུ་གཏོགས་པའི་ལུས་ལ་སོགས་པ་ལ་དམིགས་ལ། ད་དེ་བྱེད་དུས་ཙང་ནས་ཉན་ཐོས་དང་རང་སངས་རྒྱས་འདྲ་ཅིག་ཡིན་ན་གཙོ་བོ་དེ་ནི་ད་འདི་ད་རང་དོན་དུ་ད་ལྟ་འབྲས་བུ་ཉི་ཚེ་བ། དེ་ནས་ཉན་རང་གི་མྱང་འདས་རྣམ་པ་གཉིས་པོ་དེ་ཐོབ་དགོས་ཀྱི་ཡོད་རེད་བ། ཉན་རང་གི་མྱང་འདས་རྣམ་པ་གཉིས་པོ་དེ་ཐོབ་པར་བྱེད་པ་ལ་གཙོ་བོ་དེ་ནི་སྒྲིབ་བྱེད་ཀྱི་སྒྲིབ་པ་འདྲ་བོ་གཅིག་ཡིན་ན། ད་ལྟ་འདི་ད་རང་རྒྱུད་ཉེར་ལེན་གྱིས་བསྡུས་པའི་ཕུང་པོ་ལ་སོགས་པ་དག་ལ་དེ་ནི་ཅིག་བདེན་པར་འཛིན་པ་ཟེར་དགོས་ན་ཡང་འདྲ། རང་རྒྱུད་ཉེར་ལེན་གྱི་ཕུང་པོ་ལ་དམིགས་ནས་དེ་ནི་ཕྱིན་ཅི་ལོག་གི་བློ་འདྲ་བོ་ཅིག་ཡོད་བསྡད་པ་ཡིན་ན་དེ་གི་སྒོ་ནས་དེ་ནི་ཡར་གྲོལ་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་ཙང་ནས་གཙོ་བོ་རང་རྒྱུད་ཀྱི་ཉེར་ལེན་གྱི་ཕུང་པོ་དེ་ཚོ་ལ་ད། ད་ལྟ་དབུ་མ་འཇུག་པའི་གནས་སྐབས་སུ་གསུངས་རེད་བ། མདོ་ལུང་དེ་འདྲ་དྲངས་ཡོད་བ། གཟུགས་ནི་དབུ་བ་དུད་པ་འདྲ། ཚོར་བ་ཆུ་ཡི་ཆུ་བུར་བཞིན་ཟེར་ནས་གསུངས་པ་ནང་བཞིན་བྱས་ན་ད་དེ་ལྟ་བུ་ཚུལ་གྱི་སྒོ་ནས་རྟོགས་ནས། དེ་ནས་ཡར་འགྲོ་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་ལུས་དང་ཚོར་བ་དང་སེམས་དང་ཆོས་ལ་སོགས་པ་ལྟ་བུ་ད་དེ་འདྲའི་གི་ཡུལ་བཞི་པོ་དེ་ལ་དམིགས་དགོས་ཀྱི་རེད། དེ་ལ་དེ་ནས་སྐྱོ་བ་འདྲ་བོ་ཅིག་སྐྱེ་མ་ཐུབ་པ་ཡིན་ན། ཉན་ཐོས་ཀྱི་ལམ་གང་ཡིན་པ་དེ་གི་ཉོན་མོངས་བྲལ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་དེ་ལ་སྐྱོ་བ་སྐྱེ་བར་བྱེད་པའི་ཆེད་དུ་ག་རེ་དགོས་ཀྱི་རེད་ཟེར་ན། ལུས་མི་རྟག་པའི་རང་བཞིན་ཡིན་པ་དམིགས་དགོས་ཀྱི་རེད། ཚོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་དམིགས་དགོས་ཀྱི་རེད། དེ་ནས་དེ་ནང་བཞིན་དུ་སེམས་སྟོང་པ་ཉིད་ཀྱི་རང་བཞིན་ཡིན་པ་དམིགས་དགོས་རེད། དེ་བཞིན་དུ་དེ་ནས་ཆོས་ད་བདག་མེད་པའི་རང་བཞིན་ཅན་ཡིན་པ་ཉིད་དུ་འོ་ད་དམིགས་དགོས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནི་ད་ལྟ་འདི་ད་དེ་འདྲའི་གི་རྒྱུ་མཚན་ལ་དེ་ནི་དམིགས་ཡུལ་སྒོ་ནས་རྒྱ་ཆུང་བ་རེད། རང་རྒྱུད་གཏོགས་པའི་ལུས་ལ་སོགས་པ་ལ་དམིགས་ལ། དེ་ནས་བྱང་ཆུབ་སེམས་དཔའ་རྣམས་ནི། བདག་དང་གཞན་གྱི་རྒྱུད་དུ་གཏོགས་པ་ཐམས་ཅད་ལ། དེ་ནི་དམིགས་པ་དང་སོ། ད་བྱང་ཆུབ་སེམས་དཔའ་འདྲ་ཅིག་ཡིན་ན་ད་ལྟ་འདི་ཤེས་བྱའི་སྒྲིབ་པ་ཡོངས་སུ་རྫོགས་པ་དེ་འདྲ་ཅིག་བྲལ་དགོས་པ་ཡིན་དུས་ཙང་ནས། དེ་འདྲ་བོ་དེ་ནས་བྲལ་བར་བྱ་བའི་ཆེད་དུ་བྱང་ཆུབ་སེམས་དཔའི་གི་སྒོམ་གང་ཡིན་པ་དེ་གི་དམིགས་ཡུལ་དེ་རང་གཞན་གྱི་རྒྱུད་དུ་གཏོགས་པའི་ད་ཕུང་པོ་ད་ལྟ་འདི་ལུས་དང་དེ་བཞིན་དུ་ཚོར་བ་དང་སེམས་དང་ཆོས་ལ་སོགས་པ་དང་མ་མཐའ་ལ་ཡང་དྲན་པ་ཉེར་བཞག་ཞིག་གི་དམིགས་ཡུལ་ལ་དམིགས་དགོས་ཡོང་གི་ཡོད་རེད་བ། དེ་ཡིན་དུས་རྒྱུད་དུ་གཏོགས་པ་ཐམས་ཅད་ལ་དེ་ནི་དམིགས་པ་དང་། དེ་བཞིན་དུ་དམིགས་པ་རྒྱ་ཆེ་ཆུང་གི་ཁྱད་པར་གསུངས་པ་གཅིག་རེད། དེ་ནས་དེ་ནང་བཞིན་དུ། ད་ལྟ་ཡིད་བྱེད་རེད། འཛིན་སྟངས་རེད། ཉན་ཐོས་དང་རང་སངས་རྒྱས་རྣམས་ནི་ལུས་ལ་སོགས་པ་མི་རྟག་པ་ལ་སོགས་པར་ཡིད་ལ་བྱེད་ལ། ད་དེ་ཡིན་དུས་ཙང་ནས་དམིགས་པ་ལུས་ཚོར་ལ་སོགས་པ་དག་ལ་དམིགས་ནས། དེ་ནས་འཛིན་སྟངས་ཀྱི་སྒོ་ནས་ཡང་ལུས་མི་རྟག་པ་དང་ཚོར་བ་སྡུག་བསྔལ་བ་ལྟ་བུ་དང་དེ་འདྲའི་གི་རྣམ་པ་ཅན་ཉིད་དུ་ཡིད་ལ་བྱས་ནས། དེ་ནས་དང་པོ་ཐོས་བསམ་གྱིས་ཡང་དེ་ཙམ་གྱིས་གཏན་ལ་འབེབས་ཡོང་གི་ཡོད་རེད། འོ་རྟོགས་ཡོང་བའི་སྐབས་སུ་ཡང་དེ་ཙམ་རྟོགས་ཡོང་གི་ཡོད་རེད། དེ་ལ་གོམས་འདྲིས་བསྟེན་ཡོང་བའི་སྐབས་སུ་ཡང་དེ་ཙམ་ལ་དེ་ནས་གོམས་འདྲིས་བྱེད་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ཡིད་ལ་བྱེད་ལ། བྱང་ཆུབ་སེམས་དཔའ་རྣམས་ནི། དེ་ནས་ད་ལྟ་འདི་ད་སྒྲོ་འདོགས་ཐམས་ཅད་དང་བྲལ་བའི་གི་རྣམ་པ་བཟོ་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནི་ཕར་ཕྱིན་གྱི་སྐབས་སུ་དམིགས་པ་མི་རྟག་ལ་སོགས་པ་བདེན་པའི་རྟེན་ཅན་དེ་ཡིན་ན་རྣམ་པ་མངོན་ཞེན་ལ་སོགས་འགོག་གསུངས་པ་རེད། མངོན་པར་ཞེན་པ་ཡོངས་སུ་རྫོགས་པ་དེ་བྱང་ཆུབ་སེམས་དཔའི་ལམ་གྱི་སྐབས་སུ་སྤང་དགོས་ཀྱི་ཡོད་རེད། འོ་དེ་བྱེད་དུས་ཙང་ནས་ད་ནི་ད་ལྟ་འདི་མི་དམིགས་པའི་ཚུལ་གྱིས་ཡིད་ལ་བྱེད་པ་དང་གསུངས། རྣམ་པར་རྟོག་པ་ཐམས་ཅད་སྤང་འགྲོ་དུས་ཙང་ནས་མི་དམིགས་པའི་ཚུལ་གྱིས་ཡིད་ལ་བྱེད་ཡོང་གི་ཡོད་རེད། དེ་རེད། ད་རྣམ་པར་རྟོག་པ་ཐམས་ཅད་སྤང་ཟེར་ཡོང་དུས་ཙང་ནས། དངོས་སུ་དེ་ནས་ཅིག་བྱང་ཆུབ་སེམས་དཔའི་ལམ་གྱིས་རྣམ་རྟོག་ཐམས་ཅད་སྤངས་ཟིན་པ་འདྲ་མ་རེད། ཡིན་ན་ཡང་བྱང་ཆུབ་སེམས་དཔའི་ལམ་གྱི་སྐབས་སུ་རྣམ་རྟོག་ཐམས་ཅད་དེ། ད་ཅིག་ལམ་གྱི་མི་མཐུན་པའི་ཕྱོགས་སུ་ཆགས་ཡོང་གི་ཡོད་རེད། འོ་དེའི་རྒྱུ་མཚན་སྒོ་ནས་དེ་ནི་ད་ལྟ་འདི་མི་དམིགས་པའི་ཚུལ་གྱིས་ཡིད་ལ་བྱེད་པ་ཟེར་དེ་བསྟན་པ་རེད། དེ་ནས་དེ་ནང་བཞིན་དུ་འབྲས་བུ་ཐོབ་ཚུལ་སྒོ་ནས་རེད། ཉན་ཐོས་དང་རང་སངས་རྒྱས་རྣམས་ནི་ཅི་ནས་ཀྱང་ལུས་ལ་སོགས་པ་དང་བྲལ་བའི་ཕྱིར་བསྒོམ་ལ། ད་དེ་ཡིན་དུས་ཙང་ནས་ཉན་ཐོས་དང་རང་སངས་རྒྱས་དེ་ཚོ་འདྲ་ཅིག་ཡིན་ན་རང་ཉིད་ཀྱི་དེ་ནི་ལམ་བསྒོམ་པ་དེ་ཡང་ལྷག་བཅས་དགྲ་བཅོམ་ཐོབ་པར་བྱེད་པ་ཙམ་དམིགས་ཡུལ་མ་རེད། ལྷག་བཅས་དགྲ་བཅོམ་ཐོབ་པ་ཙམ་གྱིས་ཡང་དེ་ནི་དམིགས་ཡུལ་དེ་འགྲུབ་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་གནས་མིན་ལེན་མིན་མྱ་ངན་འདའ་གསུང་གི་ཡོད་བ། དེ་ཡིན་དུས་ཡང་བསྐྱར་སྲིད་པ་ཁམས་གསུམ་འཁོར་བ་ལ་ལེན་པ་མེད་པ་དང་། དེ་བཞིན་དུ་ཡང་བསྐྱར་སྲིད་པ་ཁམས་གསུམ་འཁོར་བ་ལ་གནས་པ་མེད་པ། འོ་ད་ཕུང་པོ་ལྷག་མ་མེད་པའི་དེ་ནི་མྱ་ངན་ལས་འདས་པའི་དབྱིངས་སུ་ཡར་དེ་ནི་འགྲོ་ཡག་གི་ཆེད་དུ་ལམ་དེ་སྒོམ་ཡོང་གི་ཡོད་རེད། དེ་སྒོམ་པ་ནང་བཞིན་བྱས་ནས་དེ་ནི་འབྲས་བུ་ཡང་ད་དེ་ཙམ་གྱིས་ཐོབ་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ཅི་ནས་ཀྱང་ལུས་ལ་སོགས་པ་ཕར་འབྲལ་བར་བྱ་བའི་ཆེད་དུ་སྒོམ་ལ་གསུངས། དེ་ནས་བྱང་ཆུབ་སེམས་དཔའ་རྣམས་ནི་འབྲལ་བར་བྱ་བའི་ཕྱིར་ཡང་མ་ཡིན། མི་འབྲལ་བའི་ཕྱིར་ཡང་མ་ཡིན་གསུངས་རེད། དེ་གསུངས་དུས་ཙང་ནས་བྱང་ཆུབ་སེམས་དཔའ་རྣམས་ཀྱི་དེ་ནས་ལམ་སྒོམ་ཚུལ་དེ། ཉན་རང་གཉིས་ནང་བཞིན་བྱས་ནས་ལུས་དང་ཚོར་བ་ལ་སོགས་པ་ཐམས་ཅད་ཕར་བྲལ་བར་བྱ་བའི་བྲལ་ནས་ལྷག་མེད་མྱ་ངན་ལས་འདས་པ་ཙམ་གྱི་ཆེད་དུ་ཡང་དེ་ནས་ལམ་དེ་སྒོམ་གྱི་མ་རེད། དེ་ནས་མི་འབྲལ་བའི་ཕྱིར་ཟེར་ཡ་ནི་ང་ཚོ་སོ་སོའི་སྐྱེ་བོ་རེད། ད་སོ་སོའི་སྐྱེ་བོ་འདྲ་ཅིག་ཡིན་ན་ལུས་འདི་ཕར་བྲལ་ཡ་ཆེད་དུ་སྒོམ་གྱི་ཡོད་མ་རེད་བ། གནས་སྐབས་ལ། ལུས་དགོས་ཀྱི་རེད། དེ་ནང་བཞིན་དུ་ཚོར་བ་དགོས་ཀྱི་ཡོད་རེད། འོ་དེ་ནང་བཞིན་དུ་དེ་ནས་དེ་དང་དེ་སེམས་དགོས་ཀྱི་ཡོད་རེད། ད་ཆོས་དགོས་ཀྱི་ཡོད་རེད་བ། ང་ཚོ་གི་དམིགས་ཡུལ་འདྲ་བོ་དེ་ལ་ད་ཅིག་གནས་སྐབས་ཙམ་གྱི་དམིགས་ཡུལ་འདྲ་བོ་ཅིག་ལ་བསམ་བློ་བཏང་བསྡད་མཁན་འདྲ་ཅིག་ཡིན་ན་ནི་ལུས་ཚོར་སེམས་ཆོས་བཞི་པོ་དེ་ཁོ་ཅིག་ཕར་སྤང་ཡག་ཆེད་དུ་སྒོམ་དགོས་རེད་ཟེར་ན་དེ་ཧང་སང་ཧོན་ཐོན་འགྲོ་གི་རེད་བ། དེ་བྱེད་དུས་ཙང་ནས་སོ་སོའི་སྐྱེ་བོ་ཐ་མལ་པ་འདྲ་ཅིག་ཡིན་ན་མི་འབྲལ་བའི་ཆེད་དུ་དེ་ནས་ད་ཅིག་དགེ་བ་བསགས་ཡོང་གི་ཡོད་རེད། ཟས་གོས་གནས་མལ་ཡོ་བྱད་ལ་སོགས་པ་བསྟེན་ཡོང་གི་རེད། དམིགས་ཡུལ་དེ་ལུས་སེམས་མི་འབྲལ་བའི་ཆེད་དུ་རེད་དུ་ཡོད་རེད། བྱང་ཆུབ་སེམས་དཔའ་ཡང་དེ་ནང་བཞིན་ཡང་མ་རེད་གསུངས་པ་རེད། མི་འབྲལ་བའི་ཆེད་ཡང་སྒོམ་པ་མ་རེད། འོ་ན་ག་རེའི་ཆེད་དུ་སྒོམ་གྱི་ཡོད་རེད་ཟེར་ན། དེ་ནས་ད་ལྟ་འདི་མི་གནས་པའི་མྱ་ངན་ལས་འདས་པའི་ཕྱིར་སྒོམ་སྟེ་གསུངས་རེད། ཤེས་པས་སྲིད་ལ་མི་གནས་ཤིང་། སྙིང་རྗེས་ཞི་ལ་མི་གནས་པ་ཟེར་ཡ་ད་དེ་འདྲ་བོ། དང་དེ་ནས་ད་ལྟ་འདི་ཚུ་རོལ་ཕ་རོལ་མཐའ་ལ་མེད། དེ་དག་བར་ན་མི་གནས་པ། དེ་ནི་མཉམ་པ་ཉིད་ཕྱིར་ཤེས་རབ་ཕ་རོལ་ཕྱིན་པར་འདོད་ཟེར་ནས། འོ་ད་དེ་འདྲ་བོ་སྲིད་ཞི་གཉིས་ཀྱི་དེ་ནས་མཐའ་ལ་མི་གནས་པར་བྱ་བའི་ཆེད་དུ་དེ་ནས་སྒོམ་གྱི་རེད་གསུངས་པ་རེད། ཕྱིར་སྒོམ་སྟེ། འོ་དེ་བས་ན། ཐོབ་པས་ཀྱང་དེ་ནི་ཁྱད་པར་དུ་འཕགས་སོ། ད་དེ་ཡིན་དུས་ལམ་སྒོམ་པའི་སྐབས་སུ་དམིགས་ཡུལ་དེ་འདྲ་བྱས་ནས་སྒོམ་ཡོང་དུས་ཙང་ནས་དེ་ནི་འབྲས་བུ་ཐོབ་པའི་གནས་སྐབས་སུ་ཡང་ཉན་རང་གཉིས་འདྲ་ཅིག་ཡིན་ན་ནི་ལྷག་མེད་ཀྱི་མྱ་ངན་ལས་འདས་པ་ཙམ་ཐོབ་འགྲོ་གི་རེད། ཞི་མཐའ་ལ་ལྷུང་འགྲོ་གི་ཡོད་རེད། ཐེག་པ་ཆེན་པོ་འདྲ་ཅིག་ཡིན་ན་ནི་སྒོམ་པའི་སྐབས་སུ་ཡང་དམིགས་ཡུལ་དེ་འདྲ་ཅིག་མེད་ཡོང་དུས་ཙང་ནས་འབྲས་བུ་ཐོབ་པའི་གནས་སྐབས་སུ་ཡང་སྲིད་ཞི་གཉིས་ཀྱི་མཐའ་ལས་གྲོལ་བའི་དེ་ནི་ཞི་བ་མྱ་ངན་ལས་འདས་པ་ཆེན་པོ་མངོན་དུ་བྱེད་འགྲོ་གི་ཡོད་རེད། འོ་དེ་བྱེད་དུས་ཙང་ནས་དེ་ནི་ཐེག་ཆེན་གྱི་ད་སྒོམ་གང་ཡིན་པ་དེ། དང་པོ་དམིགས་པའི་སྒོ་ནས་ཡང་ཁྱད་པར་དུ་འཕགས། རྣམ་པ་འཛིན་སྟངས་ཀྱི་སྒོ་ནས་ཁྱད་པར་དུ་འཕགས། ཐོབ་བྱ་འབྲས་བུའི་སྒོ་ནས་ཡང་དེ་ནི་ཁྱད་པར་དུ་འཕགས་པའི་བདག་ཉིད་ཅན་དེ་འདྲ་ཞིག་རེད་ཟེར་ཡ་ད་དེ་བསྟན་པ་ཡིན་པར་དེ་ནི་ཁྱད་པར་དུ་འཕགས་སོ་གསུངས། འོ་ད་དེ་ཡན་ཆད་དེ་གི་དེ་ནི་ང་ཚོ་ད་ལྟ་འདི་ད་གཉེན་པོ་སྒོམ་པ་ཟེར་ཡ་དེ་བཤད་ཟིན་པ་རེད། ད་འདི་ནས་མར་དེ་ནི་གཉིས་པ་ལམ་གྱི་གནས་སྐབས་བཤད་ཡོང་གི་ཡོད་རེད། ད་ཅི་ཞུས་པ་ནང་བཞིན་གནས་སྐབས་དགུར་བཞག་པ་གཅིག་དང་། དེ་ནས་དེ་དང་དེའི་གནས་སྐབས་གསུམ་དུ་བཞག་པ་ད་དེ་ནས་རྣམ་པ་གཉིས་ཡོང་གི་ཡོད་རེད། དེ་ནི་དང་པོ་གནས་སྐབས་དགུར་བཞག་པ་དེ་རེད། དེ་ལ་དགུར་བཞག་པ་དངོས་གཅིག་དང་། དེ་ནས་དེའི་རྣམ་གཞག་བསྟན་པ་ཟེར་ཡ་ད་དེ་ནས་རྣམ་པ་གཉིས་ཡོད་པའི་ནང་ནས་དང་པོ་དགུར་བཞག་པ་ད་དེ་གསུངས་རེད། དེ་ལ་རྒྱུ་ཡི་གནས་དང་ཞུགས་པ་དང་། སྦྱོར་དང་འབྲས་བུ་བརྗོད་པ་དང་། བྱ་དང་བྱར་མེད་ཁྱད་པར་དང་། དེ་ནི་བླ་མ་བླ་ན་མེད། ཞེས་བྱ་བ་གསུངས་ཏེ། ད་འདི་ན་དེ་ནས་གནས་སྐབས་རྣམ་པ་དང་པོ་དགུ་གསུངས་ཡོང་གི་ཡོད་རེད། དེ་དགུ་གསུངས་ཡོང་དུས་ཙང་ནས་འདི་ག་རེ་དུ་ཡོད་རེད་ཟེར་ན། ང་ཚོ་འདི་ཐེག་པ་ཆེན་པོ་དང་། ཉན་ཐོས་དང་རང་སངས་རྒྱས་ལ་སོགས་པ་ལྟ་བུ་ད་དེ་འདྲ་བོ། ཐེག་པ་རྣམ་པ་གསུམ་འདྲ་ཅིག་ཡོད་རེད་བ། འདུ་བྱེད་རྒྱུ་ཡི་ཐེག་པ་དེ་ལ་ཡང་ལམ་རྣམ་པ་གསུམ་ཡོད་རེད། འདུ་བྱེད་འབྲས་བུ་གི་ཐེག་པ་གང་ཡིན་པ་དེ་ལ་ཡང་མྱང་འདས་རྣམ་པ་གསུམ་ཟེར། ད་གནས་སྐབས་ཙམ་ལ་བཤད་དགོས་རེད་བ། ད་མཐར་ཐུག་ལ་ཐེག་པ་གཅིག་གི་ཁོངས་སུ་འདུ་འགྲོ་གི་རེད། ད་ཡིན་ན་གནས་སྐབས་ལ་ཐེག་པ་གསུམ་བཤད་ཡོང་གི་ཡོད་རེད། དེ་བྱེད་ཡོང་དུས་ཙང་ནས་དེ་འདྲའི་གི་ཐེག་པ་གསུམ་པོ་གང་རུང་གི་ལམ་ལ་ཞུགས་ཁ་མ་དེ་ལ་ལམ་ལ་ཞུགས་ཆོག་ཆོག་ཆགས་ནས་རིགས་ནུས་པ་མཐུ་ཅན་དུ་ཆགས་པའི་སྐབས་ལ་ག་རེ་ཟེར་གི་རེད་ཟེར་ན། རྒྱུ་ལ་གནས་པའི་སྐབས་ཟེར་གི་རེད། འགྲིག་སོང་ང་། རྒྱུ་ཡི་གནས་ཟེར་ཡ་དེ་རེད། དེ་ག་དུས་གོ་དགོས་ཟེར་ན། རིགས་ལ་གནས་པའི་གང་ཟག་དང་གསུངས་འདུག་བ། འདི་དཔེར་ན་དེ་ནས་ཐེག་པ་རང་རང་སོ་སོ་གི་སེམས་རྒྱུད་ལ་སྐྱེས་སོང་བ་ཡིན་ན། སེམས་ཅན་མཚན་ཉིད་པ་ཅིག་རྒྱུད་ལ་སྐྱེས་སོང་བ་ཡིན་ན། དེ་དུས་ཐེག་པ་དེ་དང་དེའི་ལམ་ལ་ཞུགས་པ་ཟེར་བཤད་དགོས་རེད། སྤྱིར་བཏང་སེམས་བསྐྱེད་ཟེར་དུས་བྱང་ཆུབ་སེམས་བསྐྱེད་ཟེར་ཡ་དེ་མ་རེད་ད། དེ་ནས་ཉན་རང་ཉན་ཐོས་ཀྱི་མྱང་འདས་ཐོབ་པར་བྱ་བའི་ཆེད་དུ། དེ་ནས་དངོས་གནས་ཀྱི་ཅིག་དེ་ཐོབ་འདོད་ཀྱི་ད་པའི་སེམས་ཁྱད་པར་ཅན་གྱི་རྒྱུད་ལ་སྐྱེ་ཡོང་བའི་སྐབས་སུ་ཉན་ཐོས་ཀྱི་སེམས་བསྐྱེད་པ་ཟེར་གྱི་རེད། རང་རྒྱལ་གྱི་མྱང་འདས་ཐོབ་པར་འདོད་པའི་གི་སེམས་ཁྱད་པར་ཅན་གྱི་རྒྱུད་ལ་སྐྱེ་ཡོང་བའི་སྐབས་སུ་རང་རྒྱལ་དུ་སེམས་བསྐྱེད་པ་ཟེར་གྱི་རེད། ཐེག་པ་ཆེན་པོའི་གི་དེ་ནས་མྱང་འདས་ད་གཞན་དོན་དུ་མྱང་འདས་དེ་འདྲ་ཅིག་ཐོབ་པར་བྱེད་པའི་གི་སེམས་ཁྱད་པར་ཅན་གྱི་སྐྱེ་བའི་སྐབས་ལ་ཐེག་ཆེན་གྱི་སེམས་བསྐྱེད་པ་ཟེར་གྱི་ལབ་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་འདྲའི་གི་སེམས་དེ་སྐྱེས་པ་ཡིན་ན་ཐེག་པ་དེ་དང་དེའི་ལམ་ལ་གནས་པ་ཟེར་དགོས་རེད། དེ་འདྲ་བོ་ཐེག་པ་དེ་དང་དེའི་ལམ་ལ་གནས་པ་དེ་ལ་ བསམ་བློ་ཁྱོན་ནས་གང་ཡང་དགེ་བའི་གི་བསམ་བློ་དང་བསམ་བློ་ཡག་པོ་གང་ཡང་འཁོར་ཡ་མེད་མཁན་ཅིག་ཧོབ་དེ་ཁ་ལ་དེ་འདྲའི་གི་སེམས་ཅིག་སྐྱེ་གི་མ་རེད་བ། དེ་ཡིན་དུས་དེའི་སེམས་དེ་སྐྱེ་བར་བྱ་བའི་ཆེད་དུ་དང་པོ་ག་རེ་དགོས་ཀྱི་རེད་ཟེར་ན། དེ་ནི་རིགས་ལ་གནས་དགོས་ཀྱི་རེད། རིགས་ལ་གནས་པ་ཟེར་ཡོང་དུས་ཙང་ནས་སྤྱི་ཡོངས་ཀྱི་ཆ་ནས། དེ་ནི་སེམས་ཅན་ཐམས་ཅད་དེ། ད་ལྟ་འདི་རིགས་ཆད་རེད་དང་མ་ངེས་རེད། ཉན་ཐོས་རེད་དང་རང་རྒྱལ་རེད། ཐེག་པ་ཆེན་པོ་རིགས་ཆད་ནས་མངལ་ནས་སངས་རྒྱས་རིགས་ཅན་འདོད་ཟེར་ནས་གསུངས་དུས་ཙང་ནས་རིགས་ལྔ་ལ་དང་པོ་ཁོ་ནས་ད་ཡོད་ཡོད་ག་འདྲ་བོ་ཅིག་ཐེག་པ་ཐུན་མོང་གི་དབང་དུ་བྱས། གནས་སྐབས་དབང་དུ་བྱས་ན་རིགས་ལྔ་ཡོད་ཡོད་ག་འདྲ་ཅིག་རེད་འདུག་ཡོད་རེད་དེ། ད་ལྟ་འདི་སྐབས་སུ་རིགས་ལ་གནས་པ་ཟེར་ཡོང་དུས་ཙང་ནས་རིགས་དེ་ཏོག་ཙམ་ཅིག་ད་ནུས་པ་མཐུ་ཆེན་དུ་གྱུར་ནས་ཡར་སད་ཡག་འགོ་བཙུགས་ཡོང་བའི་སྐབས་སུ་རིགས་ལ་གནས་པ་ཟེར་དགོས་རེད། འགྲིག་སོང་། དེ་མ་གཏོགས་དཔེར་ན་ཅིག་རིགས་སད་ཡག་གི་ནུས་པ་ཡོད་བསྡད་མཁན་ཅིག་ལ་ད་ལྟ་ཁྱོན་ནས་སད་ཡག་ལ་ད་དུང་སྐྱེ་བ་ཁ་ཤས་འགོར་བསྡད་མཁན་འདྲ་ཅིག་ན་ཁོ་རིགས་དེ་ཡོད་པ་རེད་དེ། ཡིན་ན་དེ་ལ་སྐབས་སུ་བབ་པའི་རིགས་ལ་གནས་པ་ཟེར་ཡག་དེ་ངོས་འཛིན་བཟོ་གི་ཡོད་ས་མ་རེད། འོ་དེ་འདྲ་བྱས་ཡོང་དུས་ཙང་ནས་དེ་ནི་ད་ལྟ་འདི་ད་གཙོ་བོ་རྒྱུ་ཡི་གནས་ཟེར་ཡག་དེ་སོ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 ་གི་དེ་ནི་ཅིག་ས་བོན་ཟེར་ན་ཡང་འདྲ། སོ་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 གི་ལམ་དེ་དང་དེ་ལ་འཇུག་པར་བྱེད་པའི་གི་ནུས་པ་དེ་མངོན་དུ་གྱུར་ཡོང་བའི་སྐབས་སུ་རྒྱུ་རིགས་ལ་གནས་པ་ཟེར་ཡག་དེ་གསུང་གི་ཡོད་རེད། དེ་བྱེད་དུས་ཙང་ནས་ང་ཚོ་འདི་རང་བཞིན་གནས་རིགས་དེ་སེམས་ཅན་ཐམས་ཅད་ལ་ཡོད་རེད་དེ། རྒྱས་འགྱུར་གྱི་རིགས་ད་འགོ་བཙུགས་ཡོང་སྐབས་དེ་ལ་གོ་དགོས་རེད། རྒྱས་འགྱུར་གྱི་རིགས་ཟེར་ཡོང་དུས་ཙང་ནས་ད་ལྟ་མདོ་སྡེ་རྒྱན་གྱི་གནས་སྐབས་སུ་ཡང་དག་བླང་བ་མཆོག་ཉིད་དོ་གསུངས་རེད་བ། རྒྱུད་བླ་མའི་ནང་ལ་ཡང་དེ་གསུངས་རེད། དེ་བྱེད་དུས་ཙང་ནས་ཐེག་པ་རང་རང་སོ་སོ་གི་ལམ་ལ་ཞུགས་ཡག་ལ། ད་ང་ཚོ་ཅིག་ཉི་མ་ཤར་འགྲོ་ཡོད་པའི་སྐབས་སུ་དང་པོ་སྔོན་ལ་ནམ་ལངས་དགོས་པ་ནང་བཞིན་བྱས་ནས་རིགས་དེ་དཔེར་ན་དེའི་ཁ་ཕྱོགས་ལ་ཚུར་སླེབས་ཡག་ལ་དེ་ནས་ཐག་ཉེ་བོ་ཆགས་ཡོང་བའི་སྐབས་སུ་དེ་ནི་རིགས་ལ་གནས་པ་ཟེར་ནས་གསུངས་པ་རེད། འོ་དེ་འདྲའི་གི་གནས་སྐབས་གཅིག་རེད། རིགས་ལ་གནས་པའི་གང་ཟག་དང་གཅིག་དེ་ནས་དེའི་རྗེས་ལ་ཞུགས་པའི་གནས་ཟེར་ཡ་གཅིག་ཡོང་གི་ཡོད། ད་འདི་རིགས་ལ་གནས་པ་ཟེར་ཡ་དེ་སྤྱིར་བཏང་ཁ་སང་སྔོན་མ་ངས་རིགས་འདི་ངོས་འཛིན་བྱེད་སྟངས་སྐོར་མདོར་བསྡུས་ཤིག་ཞུས་རེད་བ། ཉན་ཐོས་བྱེ་བྲག་སྨྲ་བའི་ལུགས་འདྲ་བྱས་ན་སེམས་བྱུང་། དེ་ནས་སེམས་པ་འདི་ཡིན་པ་ག་རེ་ཟེར། འདོད་ཆུང་ཆོག་ཤེས་དེ་འདྲ་ཅིག་ལ་རིགས་ཟེར་ནས་གསུངས་ཡོང་གི་ཡོད་བ། མདོ་སྡེ་པ་འདྲ་བོ་བྱས་ན་ཡིད་ཀྱི་རྣམ་པར་ཤེས་པའི་སྟེང་གི་དེ་ནས་དཀར་པོ་དགེ་བའི་གི་ཆ་ཅིག་ལ་ངོས་འཛིན་བྱས་ཡོང་གི་ཡོད་རེད། སེམས་ཙམ་པ་འདྲ་ཅིག་ཡིན་ན་དེ་ནས་ཀུན་གཞི་རྣམ་ཤེས་ཀྱི་ཆ་ཅིག་ལ་ངོས་འཛིན་བཟོ་ཡོང་གི་ཡོད་རེད། ད་ཐེག་པ་ཆེན་པོ་འདྲ་ཅིག་ཡིན་ན་སེམས་ཀྱི་སྟེང་གི་དེ་ནས་ཆོས་ཉིད་ཀྱི་ཆ་དེ་ལ་རང་བཞིན་གནས་རིགས་སུ་བཤད། སེམས་ཀྱི་ཆོས་ཉིད་ཀྱི་སྟེང་དུ་དེ་ནས་དེ་དང་དེ། སྒྲིབ་པ་སྦྱང་རུང་དང་ལམ་རྒྱུད་ལ་སྐྱེ་རུང་དུ་གྱུར་པ་ལྟ་བུ་དེ་འདྲ་ཅིག་ལ་དེ་ནས་རྗེས་འཇུག་རིགས་ཟེར་ནས་གསུངས་ཡོང་གི་ཡོད་རེད་བ། འོ་དེ་འདྲ་བྱས་ཡོང་དུས་ཙང་ན་ད་རིགས་སོ་སོ་གི་བཞེད་མཚམས་དེ་འདྲ་ཅིག་ད་དེ་ཡིན་དུས་རིགས་ལ་གནས་པའི་གང་ཟག་དང་། དེ་ནས་ཞུགས་པའི་གནས་ནི་སེམས་བསྐྱེད་པ་དང་གསུངས་འདུག་བ། ད་དེ་འདྲའི་གི་རིགས་དེ་རྒྱུད་ལ་མངོན་དུ་གྱུར་པ་ཟེར་ན་ནུས་པ་མཐུ་ཅན་དུ་གྱུར་ཡོང་དུས་ཙང་ནས་དེ་ནས་ཐེག་པ་རང་རང་སོ་སོ་གི་ལམ་ལ་དེ་ནས་ཞུགས་ཡོང་གི་ཡོད་རེད། ད་འབྲས་བུ་ཐོབ་པ་ཡག་གི་ད་ཐབས་དང་། འོ་དེ་ནང་བཞིན་དུ་འབྲས་བུ་ཐོབ་པར་བྱེད་པའི་གི་ལམ་ལ་དེ་ནས་སྦྱོར་བ་བྱེད་ཡོང་གི་ཡོད་རེད། དེ་འདྲ་བོ་སེམས་གསུམ་སྐྱེ་ཡོང་གི་ཡོད་རེད། ཡང་ན་ཉན་ཐོས་ཀྱི་སེམས། ཡང་ན་རང་རྒྱལ་གྱི་སེམས། ཡང་ན་ཐེག་ཆེན་གྱི་དེ་ནས་སེམས་བསྐྱེད་ཟེར་ཡ། ད་དེ་འདྲ་བོ་རྣམ་པ་གསུམ་སྐྱེ་ཡོང་གི་ཡོད། དེ་སྐྱེ་བའི་འགོ་བཙུགས་པའི་སྐབས་དེ་ན་ག་རེ་ཟེར་གི་རེད་ཟེར་ན། དེ་ནས་སེམས་བསྐྱེད་པའི་གནས་སྐབས་ཟེར་གི་རེད། ཡང་ན་ཞུགས་པའི་གནས་སྐབས་ཟེར་ཡ་དེ་རེད། ཞུགས་པའི་གནས་ནི་སེམས་བསྐྱེད་པ་དང་། དེ་ནས་སྦྱོར་བའི་གནས་ཟེར་ཡོང་དུས་ཙང་ནས་དེ་འདྲའི་གི་སེམས་དེ་རྒྱུད་ལ་སྐྱེ་ཚར་ནས་བཟུང་སྟེ་ཡ་གི་འབྲས་བུ་མ་ཐོབ་པའི་ཚུན་ཆད་གང་ཡིན་པ་དེ་ལ་དེ་ནས་སྦྱོར་བའི་གནས་སྐབས་གསུང་གི། ད་འདི་འབྲས་བུ་ཟེར་ཡ་འདི་མཐར་ཐུག་གི་འབྲས་བུ་དེ་ལ་གོ་རྒྱུ་ཡོད་མ་རེད། ཐེག་པ་ཐུན་མོང་གི་དབང་དུ་བཏང་བ་ཡིན་ན་འབྲས་བུ་དང་པོ་དེ་རྒྱུན་ཞུགས་ཀྱི་འབྲས་བུ་རེད། རྒྱུན་ཞུགས་ཀྱི་འབྲས་བུ་མ་ཐོབ་ཀྱི་བར་དེ་ལ་རེད། དེ་ནས་ད་ལྟ་འདི་ད། ཐེག་ཆེན་འདྲ་བོ་ཅིག་ཡིན་ན་ཡང་དངོས་གནས་ཀྱི་རྒྱུན་ཞུགས་མཚན་ཉིད་པ་དང་རྒྱུན་ཞུགས་ཞུགས་པ་མཚན་ཉིད་པ་ཅིག་ཡོད་མ་རེད་དེ། ཡིན་ན་ཡང་ཕར་ཕྱིན་གྱི་གནས་སྐབས་སུ་དགེ་འདུན་20ཟེར་ཡ་གི་རྣམ་གཞག་ཅིག་བཤད་ཡོང་གི་ཡོད་རེད་བ། དགེ་འདུན་20ཟེར་ཡོང་དུས་ཉན་ཐོས་ཀྱི་དེ་ནས། ད་ལྟ་འདི་རྒྱུན་ཞུགས་དང་ཕྱིར་འོང་ལ་སོགས་པ་དེ་ཚོ་དང་སྤང་བྱ་སྤང་ཚུལ་དང་སྐྱེ་བ་ལེན་ཚུལ་ཙམ་གྱི་ཆ་ནས་དེ་ནས་འདྲ་ཡོང་དུས་ཙང་ནས་མཚོན་བྱ་དོན་གྱི་དགེ་འདུན་ཟེར་ཡ་ཅིག་གསུངས་ཡོང་གི་ཡོད་བ། དེ་ཡིན་དུས་ཙང་ནས་ད་དེའི་ནང་གི་དང་པོ་ད་ལྟ་ང་ཚོ་མཐོང་ལམ་ལ་ཐོབ་པ་ལྟ་བུ་ད་དེ་འདྲ་ཅིག་ལ་གོ་དགོས་རེད། འདི་འབྲས་བུ་མ་ཐོབ་པ་ཚུན་ཆད་ཟེར་འབྲས་བུ་དང་པོ་མཐོང་ལམ་ལྟ་བུ་ཅིག་ལ། དེ་བྱས་ནས་དེ་ནས་བཟུང་སྟེ་དེ་ནས་ཐོབ་པར་འགྱུར་བ་ཡི། བྱང་ཆུབ་སེམས་དཔའ་ཞེས་བྱའི་སྒྲ་སྙན་ཇི་སྙེད་དུ་ཟེར་ནས་དབུ་མ་འཇུག་པ་ན་གསུངས་ཡོད་བ། དེ་ནང་བཞིན་དུ་འདི་ནི་འཕགས་པ་དགྱེས་པ་ཇི་ལྟར་དེ་དག་ཉེ་བར་བསྟན་ཟེར་ནས་དེ་ནི་རྒྱུན་ཞུགས་དང་འདྲ་བ་ཡིན་གསུངས་ཡོད་བ། དེ་བྱེད་དུས་ཙང་ནས་ཉན་ཐོས་སྐབས་ཀྱི་འབྲས་བུ་དང་པོ་རྒྱུན་ཞུགས་ཀྱི་འབྲས་བུ་ཡིན་པ་ནང་བཞིན་ཐེག་ཆེན་སྐབས་སུ་འབྲས་བུ་དང་པོ་དེ་ད་མཐོང་ལམ་ལ་ངོས་འཛིན་དགོས་རེད། དེ་བྱེད་དུས་ཙང་ནས་སྦྱོར་བའི་གནས་སྐབས་ནས་སེམས་བསྐྱེད་ནས་འབྲས་བུ་མ་ཐོབ་པ་ཚུན་ཆད་དང་། དེ་ནས་ད་ལྟ་འདི་ད་འབྲས་བུའི་གནས་སུ་བརྗོད་པ་ཟེར། འབྲས་བུའི་གནས་ཟེར་ཡ་དེ་དེ་ནས་ད་ལྟ་འདི་ད་གཙོ་བོ་མཐོང་ལམ་ཐོབ་པའི་སྐབས་རེད། འབྲས་བུའི་གནས་སུ་བརྗོད་པ་ནི་འབྲས་བུ་ཐོབ་པ་དང་། དེ་བྱེད་དུས་ཙང་ནས་ད་ལྟ་འདི་ས་དང་པོ་ཐོབ་པ་དེ་རེད་ད། འབྲས་བུ་ནི་ས་དང་པོ་ཐོབ་པ་དང་། ད་ཅི་དེ་སྦྱོར་ལམ་གྱི་གནས་སྐབས་རེད་དོ། སྦྱོར་བའི་གནས་སྐབས་ནི་སེམས་བསྐྱེད་ནས་འབྲས་བུ་མ་ཐོབ་པ་ཚུན་ཆད་ཟེར། འབྲས་བུ་དང་པོ་རྒྱུན་ཞུགས་ཀྱི་འབྲས་བུ་མ་ཐོབ་པ་ཚུན་ཆད་དེ་སྦྱོར་ལམ་གྱི་གནས་སྐབས་དེ་ལ་སྦྱོར་བའི་གནས་སྐབས་སུ་བཤད་རེད། དེ་ནས་ཕར་བརྒལ་ནས་དེ་ནས་ད་ལྟ་འདི་མཐོང་ལམ་ཐོབ་ཡོང་དུས་ཙང་ནས་འབྲས་བུའི་གནས་སྐབས་ཟེར་ནས་བརྗོད་པ་ཡིན་པ་རེད། འབྲས་བུའི་གནས་སུ་བརྗོད་པ་དང་། བརྗོད་པ་ནི་འབྲས་བུ་ཐོབ་པ་དང་། ད་མཐོང་ལམ་ཐོབ་པ་ཟེར་དེ་རེད།